ཇ་ཅིག་ཟོས་འདུག་ཡིན་ན་ལ། ད་མཚོ་ཆེན་པོ་ཅིག་རེད། དེ་ལ་སླེབས་སོང་། ཡག་པོ་ཡོད་རེད་ཅ། ངས་ཅིག་སྐད་རྒྱབ་སྟངས་དེ་གི་སེ་སོང་ཅེ། ལགས་སོ། ཇ་ཅིག་ཟོས་འདུག་ཨ། ལགས་སོ། ཡ་ང་ཚོ་ཇ་ཅིག་འཐུང་ཡིན་ད། ཡ་ཡ་ཤོག་དེ་ནས་ཤོག་དེ་ནས་ཤོག་ཀ་ས་དེ་མི་འདུག་ས། ངས་དེ་ནས་ཅི་ནས་བཞག་རེད་ཅེ། ཝེ་ཚུར་ཡོང་དོ། ཁྱོད་ཚུར་ཚུར་འདོན་ཤོག་ཅེ། ཨོ་ད་དེ་ཕེབས་ཤིག་ད་ཀི་ལོ་མི་ཊར་100་དང་200་ཏག་ཏག་འདུག་ད། ལགས་སོ། ལགས་སོ་ཅེ། རི་མི་ཆེ། ཡ་ད་ང་ཚོ་ཀོ་ཧྥི་ཅིག་ཟོས་འདུག་ཡིན་ཅ། ད་ཀོ་ཧྥི་འདི་རེད་ད། ཇ་བཟོ་དགོས་རེད་ད། ཇ་ཇ་དེ། འོ་མ་བླུགས་སྟངས་དེ་ཟིག་རེད་ཅེ། ཡ་དེ་སྐྱ་དང་ཡོ། དེ། ཨོ། སེ་སོ་ཅེ། ད་དེ་ནས་རེད་འདུག་བ་ད། མི་ཚེ་ལས་དེ་དེ་ནས་ར་ད། སྐྱིད་པོ་བཏང་གིན་བཏང་གིན་བྱས་རེད་ཅེ། ཡ་ཡ་ད། ཇ་ཅིག་ཟོས་འདུག་ཡིན་ས། ད་ཇ་དེ་ཚོ་ཁུ་རོ་བྱེད་ཀྱི་འདུག་དེ་ད་ཇ་ཟོས་འདུག་རོ་ཏི་སི་རི་རི། རོ་ཏི་སི་རི་རི། རྒྱ་མཚོ་ཐི་ཀ་ཧོང་ཀོ། མེ་རེ་རེ་དོ། ཇ་ཞིམ་པོ་ཟོས་བཏུང་། ཞ་ན་གཉིས་ལེགས་འདུག་ད་བས་མོ་ར་དང་དེ། དེ་ནས་ཀོ་ཧྥི་ཅིག་སོ་སོ་སོ་ལོས་རེད། ད་ཁོང་ཚོ་ཇ་བཏུང་གི་འདུག་ད་དེ་ཀོ་ཧྥི་དེ་ནང་དེ་ལོས་རེད། ཇ་ཟོས་ལ་ཁེ་བོ་ཞུ་ར་ད། ད་སྐྱིད་པོ་ཞུ་ར་ད། ཁོང་ཚོ་ཨེག་ཛམ་ཚར་ར་ད། ད་ཇ་དེ་ཞིམ་པོ་ཆགས་ཡིན་པར་ད། ཕར་འགྲོ་དེ་ཇ་ཅིག་ཟོས། ཁོང་ཚོ་སེམས་ཁྲལ་ཞུ་གང་ཟོས་ཡིན་ཟེར་ར། ད་དེ་རིང་དེ་ཡིན་པ་ར་ཇ། དེ་རིང་དེ་ལྷས་རེད་ད། ལྷས་ཤིང་ཞིག་ཡིན་ད། ད་ང་ཚོ་ག་ནས་ཡིན་དེ་ང་ཚོ་ཅིག་ད་ཨ་མ། དེ་ཇ་དེ་ད་ད། ཕེ་ཤ་ད། ཁོང་ཚོ་གསུམ་ཡོད་རེད་ད་ཇ། ད་ཡོད་རེད་ཅེ། ཀ་རག་ལས་དེ་རེད་ད། ཅེ་ཇ་མིང་ཁོ་རང་ཀ་རག་ཀ་རག་ཅའི་ས། ཀ་རག་ཅའི། དེ་ལ་ཁོ་རང་མར་ད་དེ་ཇ་དེ། ཚར་ར། ཚར་རེད་ད། ད་ཅེ་དེ། མཚོ་ཡོད་ས་འགྲམ་དེ་ལ་ཡོད་ད། ཡ་ཡ་བས་ད། ཇ། ད་ཇ་ཚར་ས་ཇ། ཁ་ཤས་ཇ་ཚབ་ལ་ཆུ་བཏུང་དེ་ཤ། ད་ཀོ་ཕི་དེ་ངར་སེང་རྒྱག་བཏུང་ཚར་རེད། ཡོད་ད་ཡོད་ད་ད་དེ། ཀ་རག་ཅའི་ཀ་རག་ཅའི་ར། རེད་རེད། ཡོད་ལུག་ཏུ་བྱ་བས། ཅོ་གསུམ། ཚར་བ། ཡ་ཡ་ད་ང་ཚོ་ལམ་ཁ་ལ་ད་དེ་ནས་ཅིག་འགྲོ་འདོད་ད་རོ། ད་ཁྱོད་ཚོ་གི་ངའི་བརྙན་ཐུང་གཟིགས་མཁན་ཚོ་ནས་ག་རེ་བྱས་ནས་ཨོ་ད་བསོད་ནམས་ལགས་ཀྱི་24་དེ་རིང་ཁོ་བརྙན་ཐུང་འདི་ག་ནས་ཞིག་སླེབས་ཡིན་ན་བསམ། ད་ཇ་བཏུང་རྒྱུ་དང་ངའི་ཁ་ལག་ཞིམ་པོ་ཟ་རྒྱུ་དེ་ནས་རེད། ད་གཙོ་གཙོ་ང་ཚོ་ད་དེལ་རྒྱུགས་སྤྲོད་ཀྱི་རྣམ་པ་རེད། ཨ་ནི་ང་ཚོ་མེ་སེར་རྗེས་ཀྱི་རྒན་རྣམ་པ་རེད། ང་ཚོ་བྱང་རྩེ་གི་ད་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་སེ་ར་ལ་ཕར་འགྲོ་ཚུར་སླེབས། དེ་ནས་བྱས་ནས་དཔེ་ཡག་པོ་འདུག་ད། གཙོ་བོ་གཙོ་ད་ང་དཔེ་ཆ་མང་པོ་ཅིག་ཁྱེར་ར་ཡིན་ཏེ་ང་རང་སྐལ་བ་བཟང་པོ་རེད་བསམ་གྱི་འདུག་ད་ཁོང་ཚོ་གིས་དེ་རྒྱུགས་སྤྲོད་སྐབས་སུ་མང་པོ་གཟིགས་བསྡད་ཡོད་ར། ཨ་མ་གཅིག་ལོ་མཚན་ཉིན་ངང་ལོ་གཅིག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 ་ཚོགས་དང་བར་ཆད་མང་པོ་བར་ཆད་ཟ་ག་རེ་བྱིན་རླབས་མང་པོ་ཞིག་ཡོད་ར། དེ་ཚོ་ག་ང་ར་ཟེར་ང་ར་ཟེར་ད། བསོད་ནམས་ལགས་ཀྱི་24་དེ་དེ་དཔེ་གོ་ཆེན་པོ་འདུག་ད། ཚོགས་འདུ་ཆེན་པོ་རེད་ཟེར་ནས་ཞུ་གི་ཡིན། ཨེ་མ་བྱིན་ལགས་ག་རེ་བྱེད། ཨོའེ་མ་བྱིན་ལགས། མ་བྱིན་ལགས་ལ་ཡིན། མ་བྱིན་ངས་བཙོང་བཞག་བས། མ་བྱིན་གྱི་ཟ་ཡ་བཏུང་ཡ་མ་བྱིན་ཁོ་རྒྱག་ཆ་བཞག་གོ། ལགས་སོ། ཡ་ཡ་ད་ང་ཚོ་འགྲོ་ཡ་ཡིན། ད་ཆར་པ་རྒྱག་གི་འདུག་ཆེ། ཡ་ཡ། ཨོ་ཡ་ཀྱེ། ཨ་ནི་ང་ཀྱེ་རིན་ལ། ཡ་ཚིག་ཚོང་ཡ་ཡོད་རེད་པས། དེ་ལས། ཨ་ལ་ཡ་སྐད་མེད་ད། ཡ་བཀྲ་ཤིས་བདེ་ལེགས་ས། སྐྱིད་པོ་བྱུང་སོང་ད། ས་ཆ་དེ་ནས་ཅིག་ལ་ཅིག་ཆ་ཅེ་གཏོང་། ང་ས་ཡ་འགྲོ་རྒྱུ། སྐལ་བ་བཟང་པོ་རེད་ཤག་ད། ཨོ་ཧོ་ད་ཆར་པ་སླེབས་སོང་ད། ཡ་ད། གཅིག་ལས་མེད་སེམས་པ་སྐྱིད་པོ་བྱས་ས་ད། ཡ་ཡ་ད། ད་དེ་ནས་ག་ལེ་ག་ལེ་ཚར་སོང་ད། ད་ང་ཚོ་ཡང་ལོག་འགྲོ་ཡིན། ལགས་སོ། དེ་མོ་ཊ་དེ་སླེབས་འདུག་ལགས་སོ། ཡ་ནི་ཆར་པ་རྒྱག་གི་འདུག་ནི་གང་ག་གི་ངའི་བརྙན་ཐུང་འདི་ཧང་སང་ཡག་པོ་གཟིགས་རོགས་བྱེད་ཞུ་རྒྱུ་ཡིན། ཨ་ནི་དུས་ཡ་དེ་ཞིག་ཉེ་ཞུ་གི་ངོ་། ད་མོ་ག་དུན་རྗེས་སུ་ཅིག་ཀའོ་ཡ་རྗེས་སུ་མོ་རོ་རི་བཏང་ཡིན་ནི་ཧ་ལམ་དུས་ཡ་དེ་ཞིག་ཉེ་ཞུ་གི། ལགས་སོ། དེ་གའི་འུ་སུམ་དེ། ལགས་སོ། ཡ་ཡ་ནི། ཨ་ནི་གང་པོ་ཤེ། ནི་ཙི་མ་ངོ་ངའི་བི་ཌི་ཡོ་དེ་ག་ནས་སླེབས་ཟེར་ནས། སྡེ་ཚན་གཉིས་སུ་ཆགས་ཡོད་ཟེར་གཉིས། ཨ་ནི་དེ་ནི་ཨ་ནི་ཅི་པར་དང་པོ་པར་གཉིས་པ་ལེན་འདི་ཚུགས་ཡོད་ལགས། ཡ་ཡ་དེ་ནི་ད་ང་ཚོ་ཇ་འཐུང་ཅིག་དེ་ནི་མ་ཐོན་འགྲོ་གི་ཡོད་ཟེར་ཞུ་གི་ཡིན། ཆར་པ་རྒྱབ་རོགས་བྱེད་ཀྱི་འདུག་ཡ་ཡ། གནམ་གཤིས་དཔེ་ ལགས་སོ། གནམ་གཤིས་དེ་དཔེ་ཡག་པོ་འདུག་གནམ་གཤིས་དེ་གི་སད་སོང་ཅེ། ལགས་སོ། ཡ་ཡ། དེ་ལས་ཡ་ཐག་རིང་པོ་སྐོར་ར་འགྲོ་རང་ར་ཞིག་ད་ཡིན། ད་ཁྱོད་རང་ཚོ་ཅི་ད་ནི་རེལ་ནང་འགྲོ་ཡ་རེད་མི་འདུག་ཅེ། དེ་དེ་བརྒྱུད་ནས་འགྲོ་ཡ་རེད་ཤག་ཞུ་མ་ང་ཚོ་ད་ཊག་ཆེ་ཅིག་ཉོས་རེད་ཤག་མི་60 70་ཆོད་ཅིག་བཱས་ཅིག་བཱས་ཅིག་དང་ཊག་ཅིག་ཉོས་རེད་ཤག་ཞུ་ཡ། ལགས་སོ། ཅི་ཅིན་ད་བསོད་ནམས་ལགས་ཀྱི་24་གི་སྦྱིན་བདག་ཅིག་རེད་ད། ལགས་སོ།